ལོ། ད་ཡིན་ན། དྲ་གྲོགས་ཚང་མ་རྣམ་པ་ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་འདི་རྣམ་པ་ཚང་མ་སྐུ་ཚེ་རིང་སྐུ་ཁམས་བཟང་ཞུ་ཡ་ཡིན། ཨེ་ནི་འདི་དང་སྦྲགས་བྱས་ནས་ད་རྒྱུན་རིང་པོ་ཅིག་རྗེས་ལ་ཡ་ཨེ་ནི། ད་ང་རང་ཚོ་ཅི་འདྲ་མི་འདྲ་གི་བཀའ་མོལ་འདྲ་བོ་ཅིག་ཚིག་གཅིག་གཉིས་ཅིག་ཞུ་ཡ་གི་འདུག་བསམ་བློ་འདྲ་བོ་ཅིག་འཁོར་སོང་། ཨེ་ནི་ཡང་ང་རང་ངོ་ཤེས་པ་འདི་འདྲའི་གི་ད་ཉི་མ་རྒྱུན་རིང་པོ་འདུག་མཐོང་ཡ་མི་འདུག་ག་འདྲ་ཡིན་ན་ཟེར་སྐད་ཆ་བཤད་ཀྱི་འདུག་བ། གཅིག་འདི་རེད། དེ་ནས་དེ་དང་དེ་བཞིན་པའི་གི་ད་ང་རང་ཚོ་ག་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ཟེར་དགོས་རེད། ད་ག་ནང་བཞིན་གྱི་ད་ང་རང་ཚོའི་གི་ཅིག་གི་རྩ་དོན་དང་། ང་རང་ཚོས་ད་གལ་ཆེ་ཤོས་དེང་སང་ད་ད་ལྟའི་སྐབས་ལ་ཡ་ང་རང་ཚོ་མཐུན་སྒྲིལ་ཟེར་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་བྱས་ནས་ད་ལྟ་མཁས་དབང་ཚང་མས་ད་ག་གསུངས་བསྡད་ཀྱི་ཡོད་རེད། ཨེ་ནི་མཁས་དབང་རིགས་གཅིག་གིས་ད་ང་ཚོ་ཅིག་བོད་འདི་རྒྱ་མིའི་ཆ་ཤས་ཡིན་དང་མིན་ཟེར་ཡ་འདི་གི་ཅིག་ཕ་གིར་བཀའ་འདྲི་ཞུས་པའི་སྐབས་ལ་ཡིན་ནའི་ཅིག་ད་ཅིག་བོད་འདི་རྒྱ་མིའི་ཆ་ཤས་ཡིན་དང་མིན་ཟེར་ཡ་གི་སྐད་ཆ་འདི་ལས་གལ་ཆེ་འདི་ད་ང་ཚོ་ད་ལྟའི་ཆ་ལ་ཡ་མཐུན་སྒྲིལ་ཆགས་འགྲོ་གི་འདུག་མཐུན་སྒྲིལ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ནས་འདུག་སེ་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་འདི་ཡིན་དུས་ཙམ་མས་ད་ང་རང་ཚོ་ཅིག་མཐུན་སྒྲིལ་དང་ཨེ་ནི་བོད་མི་འདི་གའི་རྡོག་རྩ་གཅིག་སྒྲིལ་ཡོང་ཡ་ད་འདི་འདྲའི་ལ་ཡ་ཅིག་དཀའ་ངལ་འཕྲད་བསྡད་པ་དང་འདི་འདྲའི་གི་ཐོག་ནས་ང་རང་ཚོ་ད་ཡང་རིགས་འགའ་ཤས་ཟེར་ན་དུམ་བུ་གཉིས་བཏང་གི་འདུག་ཟེར་ཡ་འདི་འདྲ་གསུང་གི་འདུག་བ། འདི་ཡིན་དུས་ཙམ་མས་ད་ཅིག་གང་བྱས་གང་ལྟར་ད་ང་རང་ཚོས་ཀྱི་ཕ་གིའི་ཕྱག་ལས་གནང་ཕྱོགས་འདི་འདྲའི་གི་ཐོག་ནས་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་སོང་ཙང་ད་དེ་རིང་འདི་འདྲའི་ཅིག་གི་ད་ཡང་བསམ་བློ་དང་སྤྱི་ཚོགས་ནང་ལ་བསམ་ཚུལ་ཞིག་འགྲོ་བསྡད་ཀྱི་ཡོད་དུས་འདིའི་ཐོག་ལ་ཡ་ཨེ་ནི་ཚིག་གཅིག་གཉིས་ཅིག་ཡང་ང་རང་ཚོ་དྲ་གྲོགས་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡ་ཅིག་དང་ད་ག་ནང་བཞིན་གྱི་ད་ཅིག་ཕ་གིའི་བསམ་ཚུལ་ཞུ་ས་ཡུལ་འདྲ་པོ་དེ་དང་བསམ་ཚུལ་དེ་འདྲས་ཅིག་འདུག་ཟེར་ཡ་གི་ཨེ་ནི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ཚོགས་པ་ཡིན་ནའི་རེད། ཨེ་ནི་འགན་འཛིན་ལྷན་ཚོགས་ཡིན་ནའི་རེད། ཨེ་ནི་སྐུ་ངོ་རྣམ་པ་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་ཀྱི་ཡང་དེ་འདྲས་མཁྱེན་པ་ཡིན་ན་ཨེ་ནི་མ་འོངས་པ་ལ་ཡང་དཔྱད་གཞི་གནང་ཡག་གི་ཁྱད་པར་འདྲ་པོ་ཅིག་ཐོག་ནས་ཨེ་ནི་ཚིག་གཅིག་གཉིས་ཞུ་གི་ཡིན། ད་ཐོག་མར་དེ་ལ་ཡ་ཨེ་ནི་ད་ང་རང་ཚོའི་གི་བོད་ཁ་བ་གངས་ཅན་གྱི་ཨེ་ནི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨེ་ནི་སྐུ་ཁམས་བདེ་པོ་ཡོང་ཡ་དང་ཨེ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡ། ཨེ་ནི་སྐུ་ཚེ་རིང་པོ་བཞུགས་ཡ་དང་ཨེ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཡ་ཆིབས་བསྒྱུར་གནང་ཡ་གི་དགོངས་པ་ཅིག་ཡོད་ས་རེད། དེ་གས་བསམ་དོན་ལས་དོན་བཀྲ་ཤིས་དོན་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ཐོག་མ་དེ་ཞུས། ཨེ་ནི་ད་ག་ནང་བཞིན་གྱི་ད་དཔེར་ན་ཉེ་བའི་ཆར་ལ་ཡིན་པ་ཡིན་ན་ད་ང་རང་ཚོ་རྡ་རམ་ས་ལ་ཡ་ཨེ་ནི་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་པོ་འདི་ད་རྡ་རམ་ས་ལ་འདུག་ཚོགས་པ་རེད། ཚོགས་བྱས་ནས་ཨེ་ནི་འགྲན་རྩོད་པའི་གི་རུ་ཁག་ཡིན་པ་ཡིན་ནའི་ད་17་ཙམ་ཞིག་འདུག་ཕེབས་བསྡད་ཡོད་ས་རེད། ད་ཚང་མས་གི་ཕ་གིའི་རྐང་རྩེད་སྤོ་ལོ་རྩེ་བའི་སྐབས་ལ་ད་འདུག་སེ་ཆ་ཚང་ལྟ་ཐུབ་ཡ་ཞེ་དྲག་ཁག་པོ་རེད་ཤག་ད་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཅིག་འདུག་སེ་འབད་བརྩོན་བྱས་པ་ཡིན། ཨེ་ནི་ད་སྔས་མ་ང་རང་རྡ་རམ་ས་ནས་རེད། རྡ་རམ་ས་ལ་ཡར་བསྡད་པའི་སྐབས་ལ་ཡིན་ན་ད་ཕ་གིའི་རྐང་རྩེད་སྤོ་ལོའི་གི་རྒྱལ་ཡུམ་ཆེན་མོའི་འགྲན་བསྡུར་ཕ་གིའི་རྩེད་འགྲན་གནང་བའི་སྐབས་ལ་ག་དུས་ཡིན་ནའི་ཡར་ཅིག་བཅར་བསྡད་ཀྱི་ཡོད། ཨེ་ནི་ཕ་གིའི་རྐང་རྩེད་སྤོ་ལོ་ལ་ཅིག་དགའ་པོ་ཞེ་པོ་བྱེད་མཁན་དེ་འདྲ་ཡིན། ཨེ་ནི་དེ་དང་སྦྲགས་བྱས་ད་ད་རིང་གི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་ཕ་གིའི་རྩེད་འགྲན་པ་ཚོས་ཀྱི་ཕ་གིའི་སྐུ་རྩེད་གནང་བའི་སྐབས་ལ་ཡ་ཞེ་དྲག་གི་ཡག་པོ་དང་ད་ཅིག་ནང་ཁུལ་ཏོག་ཙམ་ཕྲན་བུ་ཕྲན་བུ་ད་ང་ཚོ་རྩེད་མོ་རྩེ་ཡོང་དུས་ཁོ་ག་རེ་ཟེར་དགོས་རེད། རྩེད་མོ་ཟེར་ཡ་དེ་ཕ་གིའི་རྩེད་པའི་སྐབས་ལ་རྒྱལ་ཁ་ཐོབ་ཡ་དེ་གལ་ཆེན་པོ་ཡིན་དུས་དེ་འདྲའི་ཅིག་གི་ཐོག་ནས་ཕྲན་བུ་ཕྲན་བུ་དེ་འདྲའི་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་དངོས་གནས་ཅིག་རྩེད་འགྲན་པ་ཆ་ཚང་གི་ད་རེས་ད་བཟང་སྤྱོད་དང་ཨེ་ད་ག་ནང་བཞིན་གྱི་རྩེད་མོ་དེ་ཚོ་གཙང་མ་ཡག་པོ་དཔེ་མི་སྲིད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཕ་གིའི་ཅིག་གི་རྒྱལ་ཡུམ་ཆེན་མོའི་གི་ཨེ་ནི་ཕ་གིའི་གསེར་གྱི་གཟེངས་རྟགས་ཀྱི་ཕ་གིའི་བྱ་དགའ་ཐོབ་མཁན་ཚོ་ཡིན་ནའི་དགའ་བཞིན་སྤྲོ་བཞིན་བྱས། ད་ག་ནང་བཞིན་གྱི་ཕ་གི་ཨང་ཀི་གཉིས་པ་ཚོ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་ཅིག་དགའ་བཞིན་སྤྲོ་བཞིན། དེ་དེ་བཞིན་གྱི་འགྲན་རྩོད་པ་དང་རྩེད་འགྲན་རུ་ཁག་17་ཆ་ཚང་དངོས་གནས་ཅིག་གི་ཚང་མ་གི་ཕྱར་གྲུ་མཉམ་འདེགས་དང་རྩེད་མོ་དེ་ཚོ་ཡག་པོ་རྩེ་ཡ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་སྤྱིར་བཏང་གི་ང་ཚོ་གཅིག་གི་རྒྱལ་ཡུམ་ཆེན་མོ་ཡིན་ནའི་རེད། འཛམ་བུ་གླིང་འདིའི་ནང་ལ་རྩེད་མོ་རྩེ་ཡག་གི་རྒྱབ་ལྗོངས་འདི་ག་རེ་ཡིན་ཟེར་ན། ད་ང་རང་ཚོ་གཅིག་ནང་ཁུལ་མཐུན་སྒྲིལ་བྱེད་ཡག་དང་མཐུན་སྒྲིལ་བཟོ་ཡག་དང་། ཨ་ནི་ཕ་གི་གཅིག་རྒྱལ་ཁབ་ཡིན་ན་རྒྱལ་ཁབ་གཅིག་གིས་གཅིག་ངོ་ཤེས་ཡག་དང་། ད་ག་ནང་བཞིན་གྱི་ད་གཅིག་རྒྱལ་ཁབ་ནང་ལ་ཡ་དཔེར་ན་རྒྱ་གར་འདྲ་པོ་ཅིག་ཡིན་ན། ཨ་ནི་གཅིག་ཕ་གི་མངའ་སྡེ་མང་པོ་ཡོད་དུས། མངའ་སྡེ་འདི་གས་གཅིག་ངོ་ཤེས་ཡག་དང་མངའ་སྡེ་འདི་གས་མཉམ་དུ་མཐུན་འབྲེལ་ཡག་པོ་ཡོང་ཡག་དང་། འདི་འདྲའི་གི་ཕ་གི་རྩ་བ་འདྲ་པོ་ཅིག་དགོངས་པ་བཞེས་བྱས་ནས་ད་རྩེད་མོ་རྩེ་གི་ཡོད་རེད། དེ་དེ་བཞིན་གྱི་ད་ང་རང་ཚོ་ཅིག་གི་ང་རང་ཚོའི་གནས་སྟངས་ལ་བལྟས་པ་ཡིན་ནའི་ད་ད་རེས་རུ་ཁག་17་བྱས་ནས་ས་གནས་ཁག་17་ནས་འདུག་སེ་ཕེབས་བསྡད་དུས། ད་ས་གནས་སོ་སོའི་གི་ཕ་གིའི་རྩེད་མོ་རྩེ་བའི་སྐབས་ལ་གསལ་བསྒྲགས་བྱས། ད་འདི་དེ་ཅིག་ཕ་ཡུལ་ནས་ཕེབས་པ་རེད་ཟེར་ཡ་འདྲ་པོ། ད་འདི་ཡར་ལ་དྭགས་ནས་ཕེབས་པ་རེད་ཟེར་ཡ་འདྲ་པོ། ད་འདུག་སེ་བྱས་ནས་ངོ་སྤྲོད་བྱས་བྱས་ནས་ད་ང་རང་ཚོ་མཐུན་སྒྲིལ་གྱི་རྩ་བ་ཡག་པོ་ཞེ་པོ་བྱུང་བྱས་ནས་ད་རེས་ཨ་ནི་རྒྱལ་ཡུམ་ཆེན་མོ་གི་གསེར་གྱི་གཟེངས་རྟགས་འདི་གི་ཕ་གི་རྩེད་མོ་རྩེད་འགྲན་པའི་རྣམ་པ་ཚོ་དང་རྩེད་མོ་རྩེས་བྱས་ནས་ཨ་ནི་ཕ་གི་ད་རེས་ད་མཐའ་མའི་རྒྱལ་ཁ་ཐོབ་པ་ལ་ཐོབ་མཁན་དང་ཆ་ཚང་གི་ཐོག་ནས་ཧ་ལས་པའི་ཡག་པོ་གནང་སོང་། འོ་འདི་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་བྱས་ནས་ད་ད་རེས་བློ་ཕམ་པ་ཅིག་ལ་ཡ་ད་ལྷོ་ཕྱོགས་གཞིས་ཆགས་ཀྱི་ཕ་གི་ཅིག་མོན་གྷོ་ཡིན་ནའི་རེད། སྦེལ་ཀོབ་ཡིན་ནའི་རེད། ཀོ་ལི་གྷལ་ཡིན་ནའི་རེད། ད་འདི་གས་ང་ཚོ་ད་ཅིག་རྒྱ་གར་ནང་ལ་ཡ་བོད་པ་གནས་ས་གི་ས་ཆ་ཆེ་ཤོས་དང་མི་འབོར་ཆེ་ཅིག་ཆགས་བསྡད་ཀྱི་ཡོད་དུས། ཁོང་རྣམ་པ་ཚོ་ད་རེས་ཨ་ནི་རྒྱལ་ཡུམ་ཆེན་མོའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གནང་ག་འདུག་སེ་ཕེབས་མ་ཐུབ་པ་འདི་གི་ད་རྒྱབ་ལ་ཡ་གནས་སྟངས་ག་རེ་ཆགས་ཡོད། གནས་ཚུལ་ག་རེ་ཡིན་མིན་དེ་སོ་སོས་ཤེས་ཀྱི་མེད་དུས། ད་དེ་ཚོ་ཤེས་ཀྱི་མེད་པའི་ཐོག་ནས་ཨ་ནི་ཅིག་གི་ད་རེས་ཅིག་ད་ཕེབས་མ་ཐུབ་པ་ཡིན་ནའི་རེད། མ་ཕེབས་པ་ཡིན་ནའི་རེད། གང་ལྟར་ད་རེས་མཉམ་ཞུགས་མ་གནང་བ་འདི་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ང་རང་ཚོ་གི་མཐུན་སྒྲིལ་དང་ད་ཅི་གོང་དུ་ཞུས་ཡིན་པ་ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་ཡ་ཅིག་འདི་གས་ལ་ཡ་ད་འགལ་ཟླ་དང་འདི་གས་ཀྱི་ཐོག་ནས་ཅིག་མ་འོངས་པ་ལ་ཅིག་མིག་ལྟོས་ངན་པ་ཡོང་ཡ་ཅིག་བརྒྱ་ཆ་100་ཆགས་ཀྱི་ཡོད་དུས། ད་འདི་ང་རང་ཚོ་ཕ་གའི་རྒྱལ་ཡུམ་ཆེན་མོ་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོས་ཀྱི་ཐུགས་འགན་བཞེས་ཡ་དང་། ལྷག་པར་དུ་ད་ཅིག་ང་རང་ཚོ་ལྷོ་གཞིས་ཁག་ལ་ཕ་གའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕ་གའི་ད་གཞིས་འགོ་བདེ་དོན་ལ་སོགས་པ་འདི་འདྲས་ཡོད་དུས། ཁོང་རྣམ་པ་ཚོས་ཀྱི་དུས་ནས་དུས་སུ་ཨ་ནི་ཅིག་བསླབ་བྱ་རྒྱག་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་ད་ང་རང་ཚོ་ཅིག་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་དམ་པ་དེའི་ཆེད་དུ་ང་ཚོས་ཀྱི་ཕ་གའི་དྲན་རྟེན་གྱི་ད་ཕ་གའི་རྩེད་མོ་རྩེ་བའི་སྐབས་ལ་ཡང་ང་རང་ཚོ་ཚང་མ་གི་མཉམ་ཞུགས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཡིན་དུས་འདི་གས་ད་ད་ལྟ་ཚར་བ་ཚར་བ་རེད་དེ། ཕྱིན་ཆད་ད་འདི་གས་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མཉམ་རུབ་ཀྱི་རྩེད་མོ་རྩེ་ཐུབ་ཡ་ལ་ཨ་ནི་ཕ་གའི་དགོངས་པ་བཞེས་རོགས་གནང་ཟེར་བྱས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་བྱས་ནས་ད་ཕ་གའི་རྩེད་མོ་རྒྱལ་ཡུམ་ཆེན་མོ་གི་ཕ་གའི་གཟེངས་རྟགས་ཀྱི་བྱ་དགའ་གནང་བའི་སྐབས་དང་། རྒྱལ་ཡུམ་ཆེན་མོ་གི་ཕ་གའི་རྩེད་མོ་ཡ་རྩེད་འགྲན་འགོ་ཚུགས་པའི་མཛད་སྒོའི་སྐབས་ལ་ཨ་ནི་ཕ་གའི་སྐུ་མགྲོན་གཙོ་བོ་དེ་ད་ལྟ་ཁྲིམས་ཞིབ་པ་མཆོག་ཕེབས་བསྡད་འདུག་བ། ད་འདི་ཡིན་དུས་ཙམ་མས། ཨ་ནི་སྤྱིར་བཏང་གི་ད་མི་ད་ལྟ་ཁྲིམས་ཞིབ་པ་ཀརྨ་གྲགས་པ་ལགས་ད་ངས་མཚན་ནོར་མེད་ན་ཁོང་འདྲ་བོ་ཞིག་ན་ཁོང་ལ་ང་འགྲེལ་བཤད་གང་ཡང་ཞུ་ཡ་མེད། ཨ་ནི་ཁོང་མཉམ་དུ་སྔས་མ་སྐབས་གཅིག་ལ་ང་ཚོ་ཕ་གའི་གཞིས་ཆགས་ལ་ཕར་ཚུར་མཉམ་དུ་འགྲོ་བའི་སྐབས་ལ་སྐུ་ངོ་མཉམ་དུ་འདུག་བཅར་ཡ་བྱུང་སོང་། འདི་ཡིན་དུས་ཙམ་མས་ཨ་ནི་ཀརྨ་དགྲ་འདུལ་ལགས་ལ་ངས་ཀྱི་གང་ཟག་ལ་གང་ཡང་བསམ་ཚུལ་མེད། ཡིན་པ་ཡིན་ནའི་ད་ད་ལྟའི་གི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཕྱི་ལོ་2021གི་སྤྱི་ཟླ་5པའི་ཏ་རིག་27ནས་བྱས་ནས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་མི་མང་ནང་ལ་ཡིན་པ་ཡིན་ནའི་རེད། དྲ་རྒྱའི་ནང་ལ་ཡིན་པ་ཡིན་ནའི་རེད། ད་ད་ལྟ་ང་ཚོ་ཕ་གི་ཅིག་གི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ། ད་དེ་སྔ་ཕ་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་ཨེ་ནི་ཕ་གིའི་གྲོས་ཆོད་བཞག་ཨེ་ནི་ཁོང་རྣམ་པ་ཚོས་ཀྱི་ནས་འདི་ལ་ངོས་ལེན་གནང་། ད་འདིའི་རྗེས་ལ་ཡ་ད་རང་ངོས་ནས་ཕེབས་བསྡད་ཡ་འདིའི་གི་ཐོག་ནས་ད་ཅིག་ཁྲིམས་དང་བཅའ་ཁྲིམས་དང་ལ་སོགས་པ་འདི་འདྲའི་གི་ཐོག་ནས་ད་མ་འོངས་པ་ཕུགས་ཐག་རིང་པོ་གི་དགོངས་པ་བཞེས་བྱས་འདི་འདྲའི་གི་ཐོག་ནས་བཟང་སྤྱོད་དང་གང་ཅིའི་གི་ཐོག་ནས་ཏག་ཏག་འགྲིག་གི་མི་འདུག་བྱས་ད་ང་ཚོ་མི་མང་ནང་ལ་ཡ་འདོད་པ་མ་ཁེངས་མཁན་འདོད་བློ་མ་ཁེངས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་དེ་བཞིན་གྱི་ཨེ་ནི་ད་སྤྱི་འཐུས་གྲོས་ཚོགས་ནང་ལ་ད་ད་ལྟ་བར་གྲོས་ཚོགས་ཚོགས་ཐེངས་ལྔ་ནང་ལ་ཡ་བསམ་ཚུལ་ད་ག་རང་སླེབས་བསྡད་པ་རེད། བསམ་ཚུལ་འདིའི་རྐྱེན་གྱིས་ཨེ་ནི་ཅིག་གྲོས་ཚོགས་ཚོགས་མ་ཐུབ་པ་དེ་འདྲའི་བྱུང་བ་རེད། ད་གྲོས་ཚོགས་འཐུས་མི་ཁག་ཅིག་གིས་འདི་ལ་ཡ་ཕ་གིའི་ག་རེ་ཟེར་དགོས་རེད། རྣམ་འགྱུར་ཟེར་ནའི་རེད། སྐྱོན་བརྗོད་ཟེར་ནའི་རེད། ཤུགས་ཆེན་པོ་འདི་འདྲའི་གསུངས། འདིར་ཁག་ཅིག་གིས་ཨེ་ནས་ཕ་གི་ཡང་འདི་ལ་ཡ་རྒྱབ་སྐྱོར་ཞུས་ནས་གྲོས་ཚོགས་ནས་མར་གྲོས་ཚོགས་ཚོགས་པའི་སྐབས་ལ་ཨེ་ནས་གྲོས་ཚོགས་ནས་མར་ཕེབས་བྱས་གྲོས་ཚོགས་ཚོགས་མ་ཐུབ་པ་དང་། ད་འདི་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་གི་ད་ལྟ་རྙོག་དྲ་ཡོད་བསྡད་པ་ཡིན་དུས་ཙམ་པས་ཨེ་ནས་ད་ང་རང་ཚོ་རྒྱལ་ཡུམ་ཆེན་མོ་དང་རྩེད་མོ་རྩེ་ཡ་འདི་གས་ང་ཚོ་མི་མང་སྤྱི་ཡོངས་ཀྱི་ཅིག་ཚང་མས་ཀྱི་འདོད་པ་ཡོད་པ་ཅིག་གི་ང་ཚོས་ཕྱག་ལས་ཅིག་གནང་དགོས་ཡོད་དུས་ཨེ་ནི་དངོས་གནས་བྱས་པ་ཡིན་ན་ད་སྤྱི་འཐུས་ཚོགས་གཙོ་ཕ་གིའི་སྐུ་མགྲོན་གཙོ་བོ་ལ་གདན་ཞུ་གནང་བ་ཡིན་ན་ཨེ་སྤྱི་འཐུས་ཚོགས་གཙོ་འདི་ད་མི་མང་གི་ཕ་གིའི་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་གི་སྐུ་ཚབ་ཡིན་པའི་ཆ་ནས་ཨེ་ནི་ཕ་གིའི་ཁོ་དཔལ་དང་འགན་འདྲ་པོ་ཅིག་ཡག་པོ་ཞེ་པོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ངོས་འཛིན་ཆགས་འགྲོ་གི་ཡོད་རེད། དེ་དེ་བཞིན་གྱི་ད་ཅིག་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕེབས་མ་ཐུབ་པ་ཡིན་ནའི་འདིའི་བར་ལ་ཡ་ད་ཕ་གིའི་བདེ་སྲུང་བཀའ་བློན་ཡོད་རེད། ཤེས་རིག་བཀའ་བློན་ཡོད་རེད། ཕྱི་དྲིལ་བཀའ་བློན་མཆོག་ཡོད་རེད། ཁོང་རྣམ་པ་གསུམ་ཅིག་ཕེབས་པ་ཡིན་ནའི་ད་འདིའི་ཐོག་ལ་ད་ལྟ་མི་མང་གི་སྤྱི་མོས་འདྲ་པོ་ཞིག་ཡིན་དུས་ཨེ་ནི་ཕ་གིའི་ཁོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ཚང་མས་ཀྱི་ག་རེ་ཟེར་དགོས་རེད། མོས་མཐུན་ཡོད་པ་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཁོང་རྣམ་པ་ཚོ་ཕེབས་མ་ཐུབ་པ་ཡིན་ནའི་ཨེ་ནི་ད་ལྟ་འདི་ག་རེ་ཟེར་དགོས་རེད། རྡ་རམ་ས་འདྲ་པོ་ཅིག་ཡིན་ན་ད་ཁ་སང་ཕ་གིའི་བྱ་དགའ་གནང་བའི་སྐབས་ལ་ཡ་རྡ་རམ་ས་གི་ས་གནས་འགོ་འཛིན་མཆོག་གིས་བྱ་དགའ་གནང་སོང་བ། འདི་ཡིན་དུས་ཙམ་པས་ད་རྡ་རམ་ས་ཕ་གིའི་མི་ཁྲི་སྐོར་གཅིག་གི་སྐད་ཆ་ཡོད་རེད། འདི་ཡིན་དུས་ཙམ་པས་ད་ཕ་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ཨེ་ནི་ས་གནས་འཐུས་མི་མི་15ཡོད་པ་བྱས། ས་གནས་འཐུས་མིའི་ནང་ནས་ཨེ་ནི་འོས་བསྡོམས་བྱས་བྱས་ནས་ས་གནས་འཐུས་མིའི་ཚོགས་གཙོ་ད་རྡ་རམ་ས་གི་ནང་ནས་མི་ཨང་དང་པོ་དེ་རེད། ས་གནས་འཐུས་མིའི་ཚོགས་གཙོ་དེ། འདི་ཡིན་དུས་ཙམ་པས་ཨེ་ནི་ས་གནས་འཐུས་མི་གི་ཚོགས་གཙོ་གདན་འདྲེན་ཞུས་ནས་ཕ་གི་བྱ་དགའ་གནང་བ་ཡིན་ནའི་རེད། ཨེ་ནི་སྐུ་མགྲོན་གཙོ་བོ་དེ་ད་ཅིག་མི་ས་གནས་འཐུས་མིའི་ཚོགས་གཙོ་གདན་འདྲེན་ཞུ་གི་ཡོད་ནའི་མེད་ནའི་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཡང་མེད་ན་བླ་ཆེན་ཁག་ཡིན་པ་ཡིན་ནའི་རེད། ཡང་མེད་ན་ཨེ་ནི་ཅིག་ཕ་གི་ད་ཅི་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་ཚོགས་གཙོ་གདན་འདྲེན་ཞུས། འདི་འདྲས་གནང་བ་ཡིན་ན་ད་ང་ཚོ་གི་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ཚོ་ཅིག་ཕ་གི་མུ་མཐུད་ནས་ང་ཚོ་གནས་ཐུབ་ཡ་དང་ཨེ་ནི་ང་ཚོ་ནང་ཚོགས་ལ་ཡ་བསམ་ཚུལ་གང་ཡང་མེད་པ་ཅིག་བྱས། འདི་འདྲས་ཀྱི་ཐོག་ནས་ཨེ་ནུས་པ་མཉམ་སྤུངས་ཆགས་ཡ་ལ་ཨེ་ཁོ་ཕ་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་མ་གཏོགས་ད་ཅིག་ཕ་གི་རྙོག་དྲ་ཞེ་པོ་ཅིག་ཡོད་པའི་གི་ཨེ་ནི་རྙོག་དྲ་ཡོད་སའི་གི་ཨེ་ནི་ཕ་གི་ཁོ་ཕ་གི་ངས་གི་ཕ་གི་འགྲིག་གི་ཡོད་རེད་འགྲིག་གི་མེད་ཟེར་མཁན་ཞུ་གི་མེད་དེ། ཡིན་པ་ཡིན་ནའི་བསམ་ཚུལ་མང་པོ་ཡོད་པ་ཅིག་ཨེ་ནི་ཡར་གདན་འདྲེན་ཞུས་ནས་ཨེ་ནི་སྐུ་མགྲོན་གཙོ་བོ་ལ་ཡར་ཕ་གི་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུ་ཡ་དང་ཨེ་ནི་ཅིག་ཕ་གི་རྩེད་མོ་རྩེ་མཁན་རྩེ་ཕུད་ཀྱི་གཟེངས་རྟགས་གནང་ཡ་ལ་སོགས་པ་ད་དེ་འདྲས་གནང་པ་ཡིན་ན། ཨེ་ནི་ད་ད་ལྟ་ཕ་གིའི་ཁྲིམས་དཔོན་ཚོ་ཡར་ཕེབས་ནས་རང་ངོས་ནས་ཕེབས་ནས་རྒྱབ་སྐྱོར་ཞུ་མཁན་དེ་གས་ཀྱིས་ད་འགྲིག་ཤག་ཡག་པོ་ཞེ་པོ་ཞིག་འདུག་བྱས་ནས་དངོས་གནས་རྒྱབ་སྐྱོར་གནང་མདོག་ཁ་པོ་རེད་དེ། ཡིན་པ་ཡིན་ནའི་ད་བཅའ་ཁྲིམས་དང་འགྲིག་གི་མཐུན་གི་མི་འདུག་འགྲིག་གི་མི་འདུག་བྱས་ནས་ཨེ་ནི་མང་ཚོགས་ནང་ལ་བསམ་ཚུལ་ཡོད་རེད། ད་ག་ནང་བཞིན་གྱི་ད་སྤྱི་འཐུས་གྲོས་ཚོགས་ནང་ལ་གྲོས་ཚོགས་སྐུ་ཚབ་འཐུས་མི་མང་པོ་ཅིག་བསམ་ཚུལ་ཡོད་བསྡད་པ་ཡིན་དུས་ད་འདི་ཕ་གི་རྙོག་དྲའི་གཞི་འདྲ་པོ་ཆགས་འགྲོ་གི་ཡོད་དུས་ཙམ་པས། ད་དེ་ཚོ་ག་འདྲས་སེ་ཕ་གི་གཏན་འབེབས་གནང་གི་ཡོད་ན། ད་ད་ག་ནང་བཞིན་གྱི་དཔེར་ན་རྒྱལ་ཡུམ་ཆེན་མོ་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་རྒྱུན་ལས་འདི་གས་འཛོམས་པའི་སྐབས་ལ་ཡ་ད་སུས་ཀྱི་རྒྱུན་ལས་ཆ་ཚང་གི་ད་གསུངས་ཡོད་མ་རེད་དེ། སུས་ཀྱི་ཕ་གི་དང་པོ་དེ་ཕ་གི་ ག་རེ་ཟེར་དགོས་རེད། གསུང་འདྲ་པོ་བྱོན་བྱས་ནས་ཨ་ནི་ཁྲིམས་ཞིབ་པ་འབྲིང་ང་ཡར་གདན་འདྲེན་ཞུ་དགོས་འདུག་བྱས་ནས་སུས་གསུངས་པ་ཡིན་ན། ད་འདི་ཚོ་ལ་ཡིན་པ་ཡིན་ནའི་རྩིས་རིག་ཚོགས་ཆུང་གི་རྒྱུན་ལས་ཚོ་ཡིན་ནའི་ཞིབ་འཇུག་གནང་དགོས་ཡོད་རེད། ག་རེ་ཡིན་ཟེར་ན་རྣམ་པ་ཚོ་ཕ་གིའི་ཅིག་རྩིས་རིག་ཚོགས་ཆུང་གི་རྒྱུན་ལས་ཙམ་མིན་པ་ང་ཚོ་ཅིག་གི་ཕྱི་ལ་ཡོད་མཁན་གྱི་ད་བོད་མི་1500000གསུང་གི་ཡོད་རེད། འདི་གས་ཚང་མས་ཀྱི་བློ་ལ་ཡོད་པ་དང་འདི་གས་ཚང་མས་ཀྱི་མོས་མཐུན་ཡོད་པའི་མི་ཅིག་སྐུ་མགྲོན་གཙོ་བོ་ལ་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་གི་ཡོད་རེད། འདི་ཡིན་དུས་ཙམ་མས་ད་འདི་གས་ད་ངས་ཀྱི་ད་ལྟ་དཔེ་འདྲ་པོ་ཞུས་པ་ཡིན་ན་ཕྱི་ཆར་པའི་ཆར་ཐག་ཆོད་ནས་ནང་ཐིགས་པའི་ཐིགས་ཐག་ཆོད་ཀྱི་མ་རེད་ཟེར་ང་ཚོ་བོད་པའི་མི་རྒན་པའི་གཏམ་དཔེ་ཅིག་ཡོད་རེད། འདི་ཡིན་དུས་ད་འདི་གས་ཕལ་ཆེར་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་སླེབས་སྲིད་པ་རེད། ད་ལྟ་དྲ་རྒྱའི་ནང་ལ་གསུང་མཁན་དེ་འདྲའི་རིམ་པ་ཡོང་ཕེབས་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་མས་ད་དེ་ཚོ་དགོངས་པ་བཞེས་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མ་འོངས་པ་ལ་ད་དེ་འདྲའི་མ་ཡོང་ཡ་ཅིག་འདིའི་གི་ཐོག་ནས་ང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་རེད་ཞུས་པ་ཡིན་ན། ད་ད་དུང་དཔེར་ན་ཅིག་ང་རང་ཚོ་རྩེད་འགྲན་པ་ཡིན་ནའི་རེད། ས་གནས་སོ་སོའི་གི་ད་རྐང་རྩེད་སྤོ་ལོའི་རུ་ཁག་ཡིན་ནའི་རེད། དེ་ཚོ་གི་ཕ་གིའི་སྦྱང་བརྡར་བྱེད་པའི་སྐབས་དང་དངོས་སུ་ཕ་གིའི་ས་ཆ་ག་བ་ལ་ཕ་གིའི་རྩེད་འགྲན་ལ་ཕེབས་དགོས་ཡོད་ནའི་དེ་ཚོའི་སྐབས་ལ་ཡང་ས་གནས་སོ་སོ་ཡིན་ནའི་རེད། མི་མང་ནས་ཡིན་ནའི་རེད། ཞལ་འདེབས་ཞུ་མཁན་དང་ཞལ་འདེབས་གནང་མཁན་དེ་འདྲ་མང་པོ་ཡོད་རེད། འདི་ཡིན་དུས་ཙམ་མས་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། མི་མང་ཚང་མས་ཀྱི་ཕ་གིའི་མོས་མཐུན་ཡོད་པའི་གི་སྐུ་མགྲོན་གཙོ་བོ་འདྲ་པོ་ཅིག་གདན་འདྲེན་ཞུས་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡིན་ནའི་མི་མང་ཚོས་ཀྱི་ཞལ་འདེབས་གནང་ཡག་དང་འདི་གས་ལ་ཡ་འཛེམ་ཟོན་ཁྱོན་ནས་མེད་པ་དང་། ཅིག་ག་རེ་ཟེར་དགོས་རེད། ལུས་ངག་ཡིད་གསུམ་ནས་ད་བེད་ཞལ་འདེབས་ཕུལ་ཡག་ད་དེ་ཚོ་ཕ་གིའི་ཁོ་ག་རེ་ཟེར་ན་གནས་ཚུལ་གང་ཡང་མེད་དུས་རྒྱབ་སྐྱོར་ཞུ་གི་རེད་བ། ད་འདི་མ་གཏོགས་ད་མོས་མཐུན་ཡོད་པ་ཚོས་ཀྱི་ཐོག་ནས་ཡིན་ན། ད་ཡིན་ན་རྩིས་རིག་ཚོགས་ཆུང་རྒྱུན་ལས་འདི་གས་ང་ཚོ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་དཔེ་ཡག་པོ་རེད་ཟེར། ཕྱེད་ཀ་གིས་ཕ་གིའི་ཞལ་འདེབས་གནང་མཐུན་འགྱུར་སྦྱར་གྱི་རེད་དེ། ཕྱེད་ཀ་ཚོས་ཀྱིས་ད་ནམ་རྒྱུན་དངོས་གནས་ཅིག་བློས་འགེལ་བྱས་བློས་བཅད་གནང་མཁན་གྱི་ཕ་གིའི་སྦྱིན་བདག་ཚོ་ཡིན་པ་ཡིན་ནའི་ད་ཆོག་སེ་མི་འདུག་དྲང་པོ་མི་འདུག་བྱས་ནས་ཨ་ནི་ཕ་གིའི་ཞལ་འདེབས་གནང་ཡག་དང་། ད་ག་ནང་བཞིན་ས་གནས་སོ་སོའི་མི་མང་ཐོག་ནས་ཞལ་འདེབས་གནང་ཡག་དང་དེ་འདྲའི་ལས་ཅིག་མ་འོངས་པ་ལ་ཡང་སྐུ་ངལ་འཕྲད་ཡག་དང་། ཨ་ནི་ཅིག་ནུས་པ་ཆུང་འགྲོ་ཡག་གི་དེ་འདྲའི་གི་ད་ཕ་གིའི་ཡོང་མ་སྲིད་པ་དེ་འདྲ་གང་ཡང་མེད་དུས། དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་ཡག་པོ་བཞེས་དགོས་འདུག་ད་འདི་གས་ཚང་མ་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཡ་ད་ཅིག་དཔེར་ན་ཅིག་སྔས་མ་གཞོན་ནུ་ཡིན་ན་གཞོན་ནུ་ཁག་གཉིས་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་བུད་མེད་ཡིན་ན་ད་ང་ཚོ་ཨ་མི་རི་ཀའི་ནང་ལ་ཕ་གིའི་བུད་མེད་ཚོགས་པ་ད་ཚོ་ཆེ་ཤོས་འདི་ནིའུ་ཡོག་ལ་ཡོད་དུས་ནིའུ་ཡོག་ལ་ནང་དཀའ་ངལ་ག་འདྲས་འཕྲད་བསྡད་ཡོད་རེད། ད་དེ་དེ་བཞིན་གྱི་ད་ང་ཚོ་སྔས་མ་ལོ་རྒྱུས་མང་པོ་བཤད་པ་ཡིན་ན་ད་ལྟ་བཤད་ནས་ཁོ་ཅིག་གི་དགའ་པོ་ཆགས་ཡ་ཟེར་གང་ཡང་ཡོད་མ་རེད། ད་ཆོལ་ཁ་ནང་ལོགས་ཡིན་ནའི་རེད། མང་པོ་ཅིག་གི་ནང་ལ་འདི་འདྲས་ཀྱི་ཅིག་ཁག་གཉིས་གཉིས་ཆགས་ཡ་འདི་འདྲས་ཀྱི་གནས་ཚུལ་མང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ཡང་ད་མ་འོངས་པ་ལ་ཡང་རྒྱལ་ཡུམ་ཆེན་མོ་གི་ཕ་གི་ད་རྩེད་འགྲན་ཆེན་མོ་འཚོགས་པའི་སྐབས་ལ་ཡང་འདི་འདྲའི་སྐབས་ལ་ཡང་ཁག་གཉིས་ཆགས་ཡ་འདྲ་པོ་འདི་འདྲས་ཀྱི་བྱུང་བ་ཡིན་ན། ད་འདི་ང་ཚོར་དགོས་ཡ་མི་འདུག་བ། ཕྱོགས་གཅིག་གིས་ཨ་ནི་རྩེད་མོ་རྩེ། ཕྱོགས་གཅིག་མ་ཕེབས། འདི་འདྲས་ཀྱི་ད་ཁག་གཉིས་ཆགས་པ་ཡིན་ན། ཨ་ནི་དེ་གས་ད་ཅིག་མི་དགོས་ཡ་དང་དེ་གས་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་མེད་པ་དང་། ཨ་ནི་ཅིག་ཕ་གི་རྒྱལ་ཡུམ་ཆེན་མོ་གི་རྩེད་འགྲན་ཚོགས་ཆུང་གི་རྒྱུན་ལས་ཚོ་ཡིན་པ་ཡིན་ནའི་འདི་གས་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། འབད་བརྩོན་ཞེ་པོ་ཅིག་གནང་ཡོད་རེད་དེ། མཐའ་མ་ད་ཕ་གི་ལས་ཀ་གནང་ཕྱོགས་ཀྱི་ཐོག་ནས་མི་མང་ཐུགས་ཕམ་བྱུང་བ་ཡིན་ན་ཨ་འདི་དགོས་ཡ་མི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་ཡང་དགོངས་པ་ད་བྱས་ཚར་བ་ཚར་བ་རེད་དེ། མ་འོངས་པ་ལ་ཡང་དགོངས་པ་གཟབ་གཟབ་བཞེས་བྱས་ད་ག་འདྲས་ཅིག་ང་ཚོའི་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་པ་ཡིན་ནའི་འདི་གས་ཅིག་མི་མང་ཚང་མས་ཀྱི་ཕ་གི་ག་རེ་ཟེར་དགོས་རེད། བློ་ལ་ཡོད་པ་དང་མི་མང་ཚང་མས་ཀྱི་ཕ་གི་མོས་མཐུན་ཞུ་ས་ཅིག་དང་གུས་བརྩི་བྱེད་ས་ཅིག་འདི་འདྲས་བྱུང་བ་ཡིན་ན་ཡག་པོ་ཞེ་པོ་ཞིག་འདུག་བྱས་ཙང་ད་རེས་ངས་འགྲིག་མི་འདུག་གང་ཡང་ཞུ་གི་མེད་དེ། བསམ་ཚུལ་མང་པོ་ཅིག་ད་ལྟ་ཡོང་བསྡད་ཤག་མ་འོངས་པ་ལ་བསམ་ཚུལ་འདི་ཚོ་ཡོང་སྲིད་པ་རེད། བྱས་ཙང་འདིའི་རིགས་དེ་ང་ཚོ་མི་དགོས་ཡ་ཅིག་དང་། ང་ཚོ་བོད་རྒྱལ་ཡོངས་རྩེད་འགྲན་ཚོགས་ཆུང་རྒྱལ་ཡུམ་ཆེན་མོའི་ཚོགས་ཆུང་འདི་མ་འོངས་པ་ལ་ཡ་ཅིག་ནུས་པ་ཆེ་ཡོང་ཡ་དང་། མ་འོངས་པ་ལ་འདི་ལས་ཅིག་གྲ་རྒྱས་པ་ཡོང་ཡ་དང་། མི་མང་ཚོའི་ངོས་ནས་ཡིན་ནའི་རེད། ཞལ་འདེབས་གནང་ཡ་ཡིན་ནའི་རེད། ཨ་ནི་ཅིག་ཕ་གིའི་ཅིག་གཟིགས་མོ་གཟིགས་མཁན་གྱི་ ས་གནས་ག་བ་ཡིན་ནའི་ཊི་ཀ་ཅིག་གཏོང་གནང་གི་འདུག་བ། དེ་ཚོ་ལ་ཊི་ཀ་སྒང་ལ་ཡང་ཞལ་འདེབས་གནང་ཡ་དང་། ཨ་ནི་ལྷག་པར་དུ་ད་ཕ་གའི་རྩེད་མོ་ཁ་སང་འདྲ་པོ་བྱས་ན་རྩེད་མོ་མ་རྩེ་བའི་སྔོན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གའི་མཇལ་ཁ་དང་སྐུ་པར་དེ་ཚོ་སྒྲོན་གནང་ནས་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་འདུག་བ། ད་དེ་འདྲས་ཡིན་དུས་ང་ཚོ་སྐལ་བཟང་ལུགས་བཟང་གི་བའི་བཀྲ་ཤིས་ལོ་ལེགས་ཀྱི་ད་དེ་འདྲས་ཀྱི་ད་ཅིག་ང་རང་ཚོ་ཅིག་རྒྱལ་ཡུམ་ཐ་མ་ད་བྱང་ཆུབ་སེམས་དཔའ་རེད་བ། ཁོང་འདི་འདྲས་ཅིག་གིས་ད་ང་ཚོ་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་སྐབས་དེ་ལ་ཡང་ང་ཚོས་འདིའི་བར་ལ་ཡང་ཆབ་སྲིད་དང་ཆབ་སྲིད་འདི་འདྲས་འཁྲབ་བྱས་ནས་ཨ་ནི་ཅིག་མི་མང་ཅིག་ཕ་གའི་ཕྱོགས་གཅིག་དགའ་པོ་བཟོས། ཕྱོགས་གཅིག་ཕ་གའི་བློ་མ་བདེ་བའི་གནས་ཚུལ་འདི་འདྲས་བྱུང་བ་ཡིན་ན་ད་དེ་ཚོ་མི་དགོས་ཡ་ཅིག་རེད་ཤག་འདི་ཡིན་དུས་ཙམ་མེད་ད་ང་འདྲ་པོ་ཅིག་ཡིན་ནའི་དེ་ཚོ་སྐད་ཆ་བཤད་ཡ་འདོད་པ་མེད། ད་ཡིན་པ་ཡིན་ནའི་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ག་འདྲས་འདྲ་པོ་ཅིག་ཡིན་ནའི་ད་ཏོག་ཙམ་དགོངས་པ་བཞེས་ནས་གཙང་མ་འདྲ་ཆགས། ང་ཚོ་མ་འོངས་པ་ལ་སྤྱི་ལ་ཕན་ནས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱུང་ན་བསམ་བྱས་ནས་ད་དེ་འདྲས་ཅིག་གི་ཐོག་ནས་སོ་སོའི་གི་གདོང་དེ་བསྟན་བློས་བཏང་བྱས་ནས་ད་དེ་རིང་ངས་སྐད་ཆ་འདི་བཤད་ནས་ཡང་འདི་ལ་མ་དགའ་བ་བྱེད་མཁན་ཡོང་སྲིད་པ་རེད། འདི་ཡིན་དུས་ཙམ་མེད་ཨ་ནི་དེ་ཚོ་དགོངས་པ་ལ་འཇགས་རོགས་གནང་། འདི་ཡིན་དུས་ཙམ་མེད་ད་མཐའ་དོན་འདི་ཨ་ནི་ད་ཅིག་ཕྱི་ལོ་2024 25་ད་ག་འདྲས་ལ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་རྩེས་པ་ཡིན་ནའི་འདིའི་སྐབས་དེ་རུ་ཁག་ཆ་ཚང་ཅིག་འཛོམས་ཐུབ་ཡག་དང་། ད་རེས་ཕ་གའི་ང་རང་ཚོ་ག་རེ་ཟེར་དགོས་རེད། TNT ཟེར་གྱི་འདུག་ངས་ནོར་མེད་ན་Tibetan National Team། ད་ལྟ་ཕར་ཕྱི་རྒྱལ་ཁག་ལ་ཡང་རྩེད་མོ་རྩེ་གར་འགྲོ་ཡག་བདམས་གནང་གི་ཡོད་ཟེར་གྱི་འདུག་བ། འདི་ཡིན་དུས་དེ་ཚོའི་ཐོག་ལ་ཡིན་ནའི་བདམས་མཁན་ཚོས་ཀྱི་དྲང་པོ་གནང་ཡག་དང་། རྩེད་མོ་འདི་གའི་ལམ་ལྷོང་ཡོང་ནས་ད་ང་རང་ཚོ་ཕྱི་རྒྱལ་ལ་རྒྱལ་ཁ་མ་ཐོབ་པ་ཡིན་ནའི་ད་ང་རང་ཚོ་བོད་པའི་གི་ཕ་གའི་བཟང་སྤྱོད་དང་ཡ་རབས་སྤྱོད་བཟང་དང་དྲང་པོ་འདི་གའི་བསྟན་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་མཐའ་དོན་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་དང་། ད་རེས་ཕ་གའི་རྒྱལ་ཡུམ་ཆེན་པོའི་རྩེད་འགྲན་ལ་སྐུ་རྩེད་གནང་མཁན་རྩེད་མོ་རྩེ་མཁན་རྐང་རྩེད་སྤོ་ལོའི་ཕ་གའི་རུ་ཁག་ཡོངས་སུ་རྫོགས་པ་དང་རྩེད་འགྲན་ཡོངས་སུ་རྫོགས་པ་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་སྐུ་ཁམས་བཟང་ཞུ་ཡ་ཡིན། ང་སྐལ་བཟང་ཚེ་རིང་ཝ་ཤིང་ཊོན་DC་མངའ་སྡེར་བསྡད་མཁན་ཅིག་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་།